རྨ་བྱ་བྱང་ཆུབ་བརྩོན་འགྲུས་འདི་ད་འཁྲུངས་ལོ་དེ་ང་ཚོ་ལོ་རྒྱུས་ཁ་ནས་རྙེད་ཀྱི་མི་འདུག་ཕལ་ཆེར་ཞལ་གསལ་པོ་འཁོད་པ་དེ་འདྲའི་ཕལ་ཆེར་ཨ་ཡེ་བསམ་ས་རེད་འདུག་ད་འདས་ལོ་དེ་1185་རེད། ཧ་ཅང་གི་སྔ་བའི་གྲས་ཀྱི་ད་དཔལ་ལྡན་ས་སྐྱ་པའི་མཁས་པ་ཅིག་རེད། རྨ་བྱ་བྱང་ཆུབ་བརྩོན་འགྲུས་ཀྱིས་མཛད་པའི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་འཐད་པའི་རྒྱན། འོ་དེ་རེད། ད་འཐད་པའི་རྒྱན་འདིའི་གཞུང་འདི་དབུ་མ་རྩ་བ་ཤེས་རབ་འགྲེལ་པ་འཐད་པའི་རྒྱན་དབུ་མ་ཆེ་དཔེ་རིང་། ཨ་ནི་ད་ལྟ་ཤོག་གྲངས་དྲུག་པའི་མདུན་ཤོག་གི་ཡིག་ཕྲེང་གསུམ་པ་དེ་རེད། ད་ཅི་རོང་སྟོན་གྱི་གསུང་འདི་ཤོག་གྲངས་གསུམ་པ་དེ་ན་འདུག་འོ་དེ་འདྲ་ཡིན་དུས་ད། ད་ལྟ་རྨ་བྱ་བྱང་ཆུབ་བརྩོན་འགྲུས་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་འགྲེལ་པ་འཐད་པའི་རྒྱན་ནང་ལོགས་ལ་ཨ་ནི་ནཱ་གཱརྫུ་ན་ཟེར་ཡ་གི་ཨ་ནི་ང་ཚོ་ག་དེ་བ་ལ་ཡ་འ་ཆུང་ཆུང་བྲིས་ཀྱི་རེད་བ། ད་འདི་ལེགས་སྦྱར་རང་གི་སྐད་འགྲོ་སྟངས་བྱས་པ་ཡིན་ན་རིང་བྱ་ཟེར་དེ་རེད་བ། འོ་བྱས་ཙང་ག་རིང་དེ་བ་ལ་ཡོད་པའི་ག་རིང་པོའི་སྲོག་དེ་ལ་ཡ་ཨ་ནི་ཡི་གེ་ཨ་བྱས་པ་རེད། ཨ་གནས་པ་ཡིན་ཙང་ཨ་ནི་ནཱ་ག་ཨ་ཛུ་ན་བྱས་ཏེ་ག་ད་ཀླུ་དེ་སྲིད་སྒྲུབ་བྱས་ཏེ་སྲིད་དེ་ཨ་ནི་ཚུར་ང་ཚོ་ཡིག་གཟུགས་ལ་ཟེར་ནས་མི་འདུག་ག་ད་མི་མངོན་པ་བྱས་པ་རེད། འོ་དེ་ང་ཚོ་དོན་གྱི་གནས་པ་ཡིན་པ་ཡིན་ཙང་དེ་ལ་ཡང་ཨ་ནི་ཀླུ་ཟེར་དེ་ཨ་ནི་ལྟ་བ་ངན་པའི་མཐའ་ལ་མི་གནས་པ། ད་ཅི་ང་ཚོ་ཀླུ་ལ་ཁྱད་ཆོས་ལྔ་ཚང་བ་ནང་བཞིན་མགོན་པོ་ཀླུ་སྒྲུབ་ལ་དེ་དང་མཚུངས་ཆོས་ལྔ་ཚང་བ་རེད་གསུངས་ཡོད་ད་ཁྱད་ཆོས་དེ་རེད། དེ་ནས་ས་དང་པོའི་ཡེ་ཤེས་ཀྱི་རྒྱ་མཚོ་ལས་སྐྱེ་བ་བརྙེས་པ། ཨ་ནི་བདེ་བར་གཤེགས་པའི་གསུང་རབ་ཀྱི་བང་མཛོད་ཀྱི་བརྗོད་བྱ། ཨ་ནི་ཟབ་མོ་རྟེན་འབྲེལ་གྱི་སྐྱེ་འགག་མེད་པའི་རིན་པོ་ཆེ་ལ་ཡང་མངའ་བརྙེས་པ། དེ་ནང་བཞིན་གྱི་མཐོང་བའི་དུག་ཨ་ནི་ཆོས་ཐམས་ཅད་བདག་མེད་པར་ལྟ་བ་ལས་བྱུང་བའི་ཨ་ནི་རིགས་པའི་ཚོགས་དྲུག་གི་མེ། ཨ་ནི་རང་དང་གཞན་གྱི་སྡེ་པའི་ཨ་ནི་བརྟགས་པའི་ཨ་ནི་གྲུབ་མཐའ་ངན་པའི་བུད་ཤིང་མ་ལུས་པ་བསྲེགས་པ། ཨ་ནི་གྲུབ་མཐས་མ་བསླད་པའི་ཨ་ནི་འཇིག་རྟེན་ཐ་མལ་པའི་ཡིད་ཀྱི་མུན་པ་སེལ་བར་མཛད་པ་ཟེར་ཅིང་གང་ལྟར་དེ་འདྲས་ཀྱི་ཁྱད་ཆོས་ལྔས་ཨ་ནི་ཀླུ་དང་ཁྱད་ཆོས་མཚུངས་པ་རེད། དེ་ནང་བཞིན་གྱི་ང་ཚོ་སྲིད་སྒྲུབ་ཟེར་དེ་ཨ་ནི་གཉིས་སུ་མེད་པའི་ཡེ་ཤེས་ཀྱི་གསུང་། ཨ་ནི་དྲང་ཞིང་སྤེལ་བ་རྒྱལ་པོ་སྲིད་སྒྲུབ་ཀྱི་བརྡ་དང་འདྲ་བ་ཡིན་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཡང་ད་ལྟ་སྒྲུབ་ཟེར་གྱི་མིང་དེ་ཐོགས་ཡོད། འོ་དེ་ནས་མགོན་པོ་ཀླུ་སྒྲུབ་རང་གི་ཨ་ནི་ཉིད་ཀྱི་གང་ལྟར་ལྷ་དང་བཅས་པའི་ཨ་ནི་འཇིག་རྟེན་ཁམས་ལ་ཡང་འཇིག་རྟེན་གྱི་ད་ཁམས་གསུམ་ཆ་བཞག་པ་ཡིན་ནའི་སྲིད་པའི་དགྲ་དེ་མ་ལུས་པ་བཅོམ་བྱས་ཨ་ནི་ཆོས་ཀྱི་རྒྱལ་པོ་ཆེན་པོ་སངས་རྒྱས་ཀྱི་རྒྱལ་སྲིད་གཏོད་པར་མཛད་པ་རེད། འོ་དེ་ནས་གཉིས་ཀྱི་ཁྱད་ཆོས་གཉིས་ཀྱི་ཆ་ནས་ཨ་ནི་སྲིད་སྒྲུབ་དང་ཆོས་མཚུངས་པ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ལ་སྒྲུབ་ཟེར་གྱི་མིང་དེ། འོ་དེ་འདྲའི་མིང་ཐོགས་པ་རེད་གསུངས་ཤག་དེ་འདྲ་ཡིན་དུས་གང་ལྟར་ད་ཀླུ་སྒྲུབ་ཟེར་གྱི་མཚན་འདི་ཀླུ་དང་ཁྱད་ཆོས་ལྔ་ཡི་སྒོ་ནས་ཆོས་མཚུངས་པའི་སྐོར་དེ་གསུངས་པའི་འོ་ད་དེའི་སྐོར་དེ་རེད། དེ་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན་ཀླུ་སྒྲུབ་ཀྱི་སྐད་དོད་དེ་ང་ཚོ་ག་འདྲ་རེད་ཟེར་ལབ་ཡིན་ན། ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེས་མཛད་པའི་ད་ལྟ་གྲུབ་མཐའ་ཆེན་མོ། ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་1648་ལོ་ལ་སྐུ་འཁྲུངས་ནས། ཨ་ནི་1721་དང་32་དེ་གཉིས་གང་རུང་ལ་ཡང་ཨ་ནི་དགོངས་པ་མྱ་ངན་ལས་འདས་པ་རེད། ད་འདས་ལོ་དེ་ལ་ཁག་གཉིས་ཙམ་ཡོང་གི་འདུག་ལོ་རྒྱུས་ཁག་དེ་ཚོ་ལ། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་ད་ལྟ་གྲུབ་མཐའ་ཆེན་མོ་དེའི་ཁུངས་འདི་དེ་རེད། ད་ལྟ་འབྲས་སྤུངས་སྒོ་མང་དཔེ་མཛོད་ཁང་གི་ཐེ་ཝན་ད་ལྟ་ཐེ་ཝན་པར་མའི་ཐོག་ནས་པར་སྐྲུན་ཞུས་པའི་2012་ལོའི་ཨ་ནི་ཤོག་གྲངས་370འི་ནང་ལོགས་ལ་འདི་གསུངས་བཞག་ད་ནཱ་ག་ཛུ་ནའི་ནཱ་ག་དེ་ཀླུ་རེད། ཨ་ནི་སྒྲུབ་ཟེར་དེ་ཨ་ཛུ་ན་སྲིད་སྒྲུབ་ལ་འཇུག་གི་རེད། ཨ་ནི་ཀླུ་ལ་ང་ཚོ་རྒྱ་མཚོ་ལ་གནས་པ་དང་དེ་ནང་བཞིན་གྱི་ཡིད་བཞིན་ནོར་བུ་ལ་སོགས་པ་ནོར་གྱི་མཛོད་ལྡན་པ། ཀླུའི་ཁ་ནས་དུག་གི་མེས་བུད་ཤིང་བསྲེགས་པ། ཨ་ནི་གཞན་སེལ་བར་བྱེད་པ་གསུམ་ཡོད་པ་ནང་བཞིན་བྱས་ནས་མགོན་པོ་ཀླུ་སྒྲུབ་ལ་ཆ་བཞག་པ་ཡིན་ནའི། ཨ་ནི་གཉིས་པ་ཟབ་མོའི་བློ་ལ་ཡང་ད་ག་ས་བློ་མངའ་བའི་ཨ་ནི་ཆོས་ཟབ་མོའི་མཛོད་དང་ལྡན་པ་དང་གཅིག་ལྟ་ངན་གྱི་བུད་ཤིང་བསྲེགས་པ་དང་གཉིས་ཡིད་ཀྱི་མུན་པ་སེལ་བ་དང་གསུམ་བྱས། ཨ་ནི་ཁྱད་ཆོས་གསུམ་ཡོད་རེད། འོ་དེ་འདྲས་ཡོད་པ་དེ་སྤྱི་ཡོངས་སློབ་དཔོན་ཟླ་བ་གྲགས་པས་མཛད་པའི་ཚིག་གསལ་གྱི་མཆོད་བརྗོད་ནང་ལ་ཆ་བཞག་པ་ཡིན་ནའི། ཨ་ནི་ཚིག་གསལ་གྱི་མཆོད་བརྗོད་ད་སྤྱི་ཡོངས་ད་ལྟ་ཁུངས་རང་དེ་ཚིག་གསལ་གྱི་མཆོད་བརྗོད་དེ་འདི་རེད། བསྟན་འགྱུར་དཔེ་བསྡུར་མ་བྱས། དཔེ་བསྡུར་མའི་དབུ་མའི་ནང་ལོགས་ལ་ཡོད་རེད། ད་དབུ་མའི་པོད་འ་བ་དེ་རེད། དེབ་བྱས་པ་ཡིན་ན་དེབ་ཨང་60་ཐམ་པ་དེ་བྱས། ཤོག་གྲངས་འོ་གསུམ་པའི་ནང་ལ་ད་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ཨ་ནི་ད་ལྟ་དབུ་མ་ཚིག་གསལ་གྱི་མཆོད་བརྗོད་ནང་ག་རེ་ཡོད་རེད་ཟེར་བ་ན། གང་ཞིག་མཐའ་གཉིས་གནས་ལ་གནས་བསལ་ཞིང་། རྫོགས་སངས་རྒྱས་བློ་རྒྱ་མཚོར་སྐྱེ་བ་བརྙེས། དམ་ཆོས་མཛོད་ཀྱི་ཟབ་མོའི་དེ་ཉིད་དེ་ཇི་ལྟར། རྗེས་སུ་རྟོགས་ཤིང་ཐུགས་རྗེས་སྟོན་པར་མཛད། གང་གིས་ལྟ་བའི་མེ་དག་གིས། ད་དུང་ཕས་རྒོལ་གཞུང་ལུགས་ཀྱི། བུད་ཤིང་དག་ནི་འཇིག་རྟེན་འདི། ཡིད་ཀྱི་མུན་རྣམས་འཇོམས་པར་མཛད། ཅེས། འོ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་ཚིག་གསལ་གྱི་མཆོད་བརྗོད་ལས་འོ་ད་ད་ག་རང་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སྲིད་སྒྲུབ་ཀྱི་སྤྱི་ཡོངས་ཀྱི་རྒྱལ་སྲིད་བསྐྱངས་པ་ཨ་ནི་དགྲ་འདུལ་བ་ནང་བཞིན་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཆོས་ཀྱི་རྒྱལ་སྲིད་བསྐྱངས་ཡ་དང་ཨ་ནི་འཁོར་བའི་དགྲ་དེ་འཇོམས་པར་མཛད་པ་རེད། དེ་ཡིན་དུས་དེའི་སྐོར་དེ་ཨ་ནི་གང་གི་གཉིས་མེད་ཡེ་ཤེས་གསུང་ལྡན་ཚོགས། ལྷ་དང་བཅས་པའི་གདུལ་བྱའི་འཇིག་རྟེན་ལ། ཁམས་གསུམ་དག་ཏུ་རྒྱལ་ཐབས་ལེགས་མཛད་པའི། སྲིད་པའི་དགྲ་དེ་མ་ལུས་འཇོམས་མཛད་པའི། ཀླུ་སྒྲུབ་དེ་ལ་ཕྱག་འཚལ་ནས་ནི་དེ་བྱས་ད་ལྟ་དབུ་མ་ཚིག་གསལ་ནང་ལ་དེ་གསུངས་ཡོད་རེད། འོ་དེ་འདྲས་བྱས་ནས་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ག་སོང་ད་ག་ཚོ་དངོས་གྲུབ་བརྙེས་པའི་མཚན་དེ་ལ་ཡང་ཨ་ནི་ཀླུ་སྒྲུབ་ཅེས་ཨ་ནི་སློབ་དཔོན་ཨ་བྷ་ཡ་ཀ་རས་གསུངས་པ་དེ་ཧ་ཅང་གི་ཨ་ནི་འཐད་པ་རེད། དེ་འདྲ་ཡིན་དུས་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཨ་ནི་ཀླུ་དང་ཨ་ནི་སྲིད་སྒྲུབ་དེ་གཉིས་ལ་ཡང་ཨ་ནི་དཔེ་དང་དོན་སྦྱར་ནས་ཕར་འགྲེལ་བཤད་སྐྱོན་གྱི་ཡོད་རེད། ཨ་ནི་དེ་ཡང་ད་ལྟ་ཡེ་ཤེས་ཀྱི་རྒྱ་མཚོ་ལ་སྐྱེ་བ་བརྙེས་པ་དང་རྟག་ཆད་ཀྱི་མཐའ་ལ་མི་གནས་པ་དང་ཨ་ནི་རྒྱལ་བའི་གསུང་རབ་ཀྱི་བང་མཛོད་རིན་པོ་ཆེ་ལ་ཡང་ཨ་ནི་ཐོགས་པ་མེད་པ་ལས་དབང་བསྒྱུར་ཡ། ཨ་ནི་ཤེས་རབ་ཀྱི་མེས་ལྟ་བའི་ཨ་ནི་ཚང་ཚིང་བསྲེགས་པ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་ཀླུ་ཟེར་བྱས། སྒྲུབ་ཟེར་དེ་ཆོས་ཀྱི་རྒྱལ་སྲིད་སྐྱོང་བ་དང་གཉིས་སུ་མེད་པའི་ཡེ་ཤེས་ཀྱི་གསུང་མདའ་ལྟར་དྲང་ཞིང་ཁམས་གསུམ་གྱི་དགྲ་སྡེ་མ་ལུས་པ་འབིགས་པར་མཛད་པ་ཡིན་ཙང་སྲིད་སྒྲུབ། མདོར་བསྡུས་པ་ནི་དེ་གཉིས་སུ་བསྡོམས་པས་ཀླུ་སྒྲུབ་ཟེར་གྱི་མཚན་ཐོགས་པ། འོ་ད་དེའི་རྒྱུ་མཚན་དེ་འདྲས་དེ་ནི་མགོན་པོ་ཀླུ་སྒྲུབ་ལ་ཡང་མཚན་ཀླུ་སྒྲུབ་ཟེར་མཚན་ཐོགས་སྟངས་དེ་རེད་དེ་གསུངས་ཤག་ད་འོ་ན་དེ་ལས་ཏོག་ཙམ་ཁ་གསལ་རུ་བཏང་བ་ཡིན་ན་མགོན་པོ་ཀླུ་སྒྲུབ་ཟེར་གྱི་སློབ་དཔོན་ཀླུ་སྒྲུབ་ཟེར་གྱི་མཚན་ག་འདྲས་ཐོགས་པ་རེད་ཟེར་ལབ་པ་ཡིན་ན། དེའི་སྐོར་དེ་ད་ལྟ་ཚད་མ་རྣམ་པར་འཇོམས་པའི་མདོར་བཤད་པའི་འགྲེལ་པ། ད་ལྟ་ཚད་མ་རྣམ་པར་འཇོམས་པའི་མདོར་བཤད་པའི་འགྲེལ་པ་ཟེར་ཏེ་ད་མཛད་པ་པོ་དེ་བཀོད་མི་འདུག་ད་དེ་ངས་རྗེས་ལ་འཚོལ་ནས་དེ་ནས་མར་ཞུ་ཐབས་ཅིག་ཞུ་གི་ཡིན། དེ་འདྲ་ཡིན་དུས་ད་ག་ད་ཚད་མ་རྣམ་པར་འཇོམས་པའི་མདོར་བཤད་པའི་ད་ལྟ་བསྟན་འགྱུར་གྱི་གཞུང་དེའི་ནང་ལོགས་ལ། ད་ནི་ཚིག་གི་དོན་རྣམ་པར་བསྟན་པར་བྱ་བའི་ཕྱིར་སློབ་དཔོན་ཞེས་བྱ་བ་ལ་སོགས་པ་སྨོས་པའོ། དེ་ལ་ཆེན་པོ་ཞེས་བྱ་བ་ནི་རིགས་པ་དང་ལྡན་ཞིང་ཀུན་ཀྱང་རྗེས་སུ་འགྲོ་བའི་གནས་དམ་པ་ཡིན་པས་ན་སློབ་དཔོན་ཆེན་པོའོ། ད་སློབ་དཔོན་ཆེན་པོ་ཀླུ་སྒྲུབ་ཅེས་ཞུ་གི་ཡོད་པ་ཡིན་ཙང་དང་པོ་སློབ་དཔོན་དང་ཀླུ་ཆེན་པོའི་མཚན་གྱི་སྒྲ་བཤད་དེ་རེད་ཤག་ད་ཀླུ་སྒྲུབ་ཟེར་ཏེ། ཀླུ་སྒྲུབ་ནི་མི་ལས་ཁྱད་པར་དུ་འཕགས་པའི་མཚན་གྱི་ཆེ་བ་སྟེ། དེ་ཡང་སྔོན་གང་ཞིག་གི་དོན་དུ་ཀླུའི་ཡུལ་དུ་བྱོན་པ་ལ་ཀླུ་རྣམས་ཀྱིས་སོ་སོའི་རྫུ་འཕྲུལ་བསྟན་པས་ཟིལ་གྱིས་གནོན་པར་མ་ནུས་པའི་ཀླུའི་རྒྱལ་པོ་ཉེ་དབང་གི་བུ་མོ་ནི་བྱིན་ནས་ཀླུ་རྣམས་ཀྱིས་མཆོད་པ་བྱེད་ཅིང་དེར་མཚན་ཐོབ་ནས་མིའི་ཡུལ་དུ་དགེ་སློང་གི་དུས་སུ་ཡང་གྲགས་སོ་ཞེས་གསུངས་ཤག་འོ་ད་ཡོངས་གྲགས་ང་ཚོ་དེ་ཡུལ་ཀླུ་སྒྲུབ་ཟེར་གྱི་མཚན་ཐོགས་སྟངས་ནི་ག་འདྲ་ཞིག་ལབ་པ་ཡིན་ན། ཀླུ་ཡུལ་ལ་མར་ཕེབས་ནས་ཞི་བྱེད་གདན་དྲངས་ལ་སོགས་པ་དེ་འདྲའི་ཐོག་ནས་ཀླུ་སྒྲུབ་ཟེར་མཚན་ཐོགས་པ་རེད་གསུང་ཡ་དེ་དེ་རེད། ད་ད་ལྟ་བསྟན་འགྱུར་གྱི་གཞུང་ཚད་མ་རྣམ་པར་འགྲེལ་བའི་མདོའི་ནང་ལ་གསུངས་པ་དེ་རེད། ཡིན་པ་ཡིན་ནའི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ད་ལྟ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ། ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ་འདི་ད་ལྟ་ཀུ་མ་ར་ཇི་བས་རྒྱ་ཡིག་ལ་ཕར་བསྒྱུར། ཨ་ལགས་དོར་ཞི་གདོང་དྲུག་སྙེམས་པའི་བློས་བོད་ཡིག་ལ་ཚུར་བསྒྱུར་ནས་ཕྱིས་སུ་ང་ཚོ་ད་སྦྲང་ཆར་དུས་དེབ་ད་ནི་2005་ལོའི་དུས་དེབ་གཉིས་པ་དེའི་ཤོག་གྲངས་136་ནང་ལ་འདི་འཁོད་བཞག་ད་འདི་ང་ཚོ་རྒྱ་ཡིག་ནས་ཚུར་བོད་ལ་བསྒྱུར་རེད། རྒྱ་ཡིག་ཡིག་ཆའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་མཚན་ག་རེ་གསལ་ཡོད་མེད་དེ་རེད། དེའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཐོགས་སྟངས་དེ་ལ་ཡང་སློབ་དཔོན་ཀླུ་སྒྲུབ་དེ་ཡུམ་ལས་སྐུ་འཁྲུངས་པའི་སྐབས་ལ་ཡང་ལྗོན་ཤིང་གཅིག་གི་འོག་ལ་སྐུ་འཁྲུངས་པ་རེད། གང་ལྟར་ཤིང་སྡོང་གཅིག་གི་འོག་ལ་ཡང་སྐུ་འཁྲུངས་པ་རེད། དེ་འདྲ་ཡིན་དུས་མཚན་ལ་ཡང་ཨ་བཙུན་ཞུ་གི་ཡོད་རེད། ཨ་བཙུན་ཟེར་དེ་ལྗོན་ཤིང་ད་ཤིང་གཅིག་གི་མིང་རེད། ཤིང་ད་ལྟ་ཨ་བཙུན་ཟེར་དེའི་སྡོང་པོ་དེའི་འོག་ལ་ཡང་མགོན་པོ་ཀླུ་སྒྲུབ་འཁྲུངས་པ་ཡིན་ཙང་ཤིང་དེའི་མིང་དེ་མགོན་པོ་ཀླུ་སྒྲུབ་ལ་བཏགས་བྱས། འོ་དེ་ཀླུ་སྒྲུབ་ཟེར་ཅིག་དང་ཡང་ཀླུ་ལ་བརྟེན་ནས་ལམ་གྲུབ་པ་ཡིན་པ་ཡིན་ཙང་མཚན་གྱི་ཐོག་མ་ལ་ཡང་ནཱ་ག་ཟེར་བྱས། ང་ཚོ་ད་བོད་སྐད་ལ་ཀླུ་ཟེར་ནཱ་ག་ཀླུ་རེད་བ། ཀླུ་ཟེར་དེ་ཚུར་ཕར་བསྣན་པའི་རྗེས་ལ་བསྣན་བྱས་ནཱ་ག་ཛུ་ན་ཀླུ་ཤིང་ཀླུ་སྒྲུབ་ཟེར་གི་མིང་ཐོགས་པ་རེད། ཡང་ན་ཀླུ་ཤིང་ཡང་ན་ཀླུ་སྒྲུབ་ཟེར་མིང་དེ་ཐོགས་སྟངས་དེ་ཐོགས་པ་རེད་གསུངས་བཞག་དེ་འདྲ་ཡིན་དུས་ད་ང་ཚོ་བོད་སྐད་ལ་ཚུར་ཐད་སྒྱུར་བྱས་པ་ཡིན་ན་སྤྱིར་བཏང་ང་ཚོ་ཀླུ་ཤིང་ཟེར་བསྒྱུར་དགོས་ཀྱི་ཡོད་ས་རེད། ད་རྒྱ་གར་གྱི་ད་ལྟ་སློབ་དཔོན་པཎྜི་ཏ་རུ་ཙི་ད་ང་ཚོ་བོད་སྐད་ཚུར་བསྒྱུར་ཡིན་པས་ན་སློབ་དཔོན་ཤེས་རབ་གསལ་བ་ཟེར་དེ་སྤྱི་ལོ་538་ལ་འཁྲུངས་ནས་543་བར་ལ་ཡང་མགོན་པོ་ཀླུ་སྒྲུབ་དང་དེའི་བར་ལ་མཛད་པའི་ད་ལྟ་དབུ་མའི་ཆ་མཐུན་ཟེར་གྱི་བསྟན་བཅོས་ད་ལྟ་འཕགས་པ་ཐོགས་མེད་ཀྱི་འགྲེལ་པ་དང་བཅས་པ་ད་རྒྱ་ནག་སྐད་ལ་ཕར་བསྒྱུར་ཡོད་རེད། འོ་དེའི་ནང་ལོགས་ལ་ཀླུ་ལས་རྒྱལ་ཞེས་ཚུར་བསྒྱུར་སྟངས་འདི་བསྒྱུར་བཞག་ད་ཀླུ་ཤིང་དང་ཀླུ་ལས་རྒྱལ་དང་ཀླུ་སྒྲུབ་ལ་སོགས་པ་དེ་འདྲ་གི་ད་བསྒྱུར་སྟངས་མང་པོ་ཡོང་གི་འདུག་བ། དེ་ནང་བཞིན་གྱི་ད་ལོ་ཆེན་ཞོན་ཙང་ང་ཚོ་ཡོངས་གྲགས་ཀྱི་ཐང་སན་བླ་མ། འོ་ཐང་སན་གྱི་ད་ལྟ་ནང་ལ་ཡང་ཀླུ་སྒྲུབ་ཞེས་བསྒྱུར་ཡོད་རེད། དེ་ནང་བཞིན་གྱི་ད་འགྱུར་རྙིང་པའི་ནང་ལ་ཀླུ་ཤིང་ཟེར་བསྒྱུར་ཡས་དེ་སྤྱི་ཡོངས་ང་ཚོ་དོན་མ་ཡིན་གསུང་ཡས་དེ་འདྲའི་ཡོང་གི་འདུག་གང་ལྟར་ཐད་ཀར་ཚུར་བསྒྱུར་བ་ཡིན་ན་ཀླུ་ལ་བརྟེན་ནས་ནུས་ལྡན་དུ་གྱུར་པའམ་ཡང་ན་དཔའ་རྒོད་དུ་གྱུར་པའི་དོན་དག་ལ་ཡང་འགྲེལ་བཤད་རྒྱག་དགོས་ཀྱི་རེད། དེ་འདྲས་བསྒྱུར། འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་ཡིན་ཙང་ཀླུ་སྒྲུབ་ཏུ་བསྒྱུར་ན་ག་སོ་རེ་འཐད་པ་དང་རུང་བ་ལ་བརྗོད་པ་རེད་ཅེས། གང་ལྟར་རྒྱ་ནག་ཡིག་ཆའི་ནང་ལ་མཚན་ཐོགས་ཚུལ་དང་། ང་ཚོ་བོད་ཡིག་གི་ཡིག་ཆའི་ནང་མཚན་ཐོགས་ཚུལ་དེ་ནང་བཞིན་གྱི་རྒྱ་གར་གྱི་མཚན་ཐོགས་ཚུལ་དེ་མ་འདྲ་ཡོང་གི་འདུག་ཡང་དེ་ནང་བཞིན་གང་ལྟར་མགོན་པོ་ཀླུ་སྒྲུབ་ཟེར་གྱི་ཀླུ་སྒྲུབ་ཀྱི་མཚན་ཐོགས་སྟངས་དེ་ཡང་གསུང་ཚུལ་གཞན་དག་ཅིག་ཡོང་གི་འདུག་དཔེར་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་ད་ལྟ་ཀླུ་ཡུལ་གྱི་ཀུན་དགའ་ར་བའི་ནང་ལོགས་ལ་སྐལ་བ་དང་ལྡན་པ་དེ་ཚོ་ལ་ཡང་དམ་པའི་ཆོས་གསུངས་པའི་སྐབས་ལ། ད་ལྟ་མགོན་པོ་ཀླུ་སྒྲུབ་ལ་ག་སོ་ར་ང་ཚོ་ཉི་མའི་འོད་ཟེར་ཤུགས་ཆེན་པོ་ཕོག་གི་ཡོད་པ་ཡིན་ཙང་ཉི་མའི་འོད་ཟེར་ལས་སྐྱབས་ཡག་གི་ཆེད་དུ་སྐབས་དེ་དུས་ཀླུ་ཡུལ་གྱི་ཀླུ་དེ་ཚོས་ད་ལྟ་ང་ཚོ་སྦྲུལ་དྲུག་གིས་མགོན་པོ་ཀླུ་སྒྲུབ་ལ་ཡང་དབུ་གདུགས་ད་ང་ཚོ་ཉི་གདུགས་ནང་བཞིན་ཕུབ་པ་ཡིན་ཙང་ཀླུའི་བདག་པོར་ཆགས་པ་རེད། དེ་འདྲའི་ཀླུའི་བདག་པོ་གྱུར་པ་ཡིན་ཙང་ཀླུ་ཟེར་ཏེ་མཚན་དེ་འདྲ་བྱུང་བ་རེད། དེ་ནང་བཞིན་གྱི་ང་ཚོ་དཔེ་ཆ་བཞག་པ་ཡིན་ན་ད་ལྟ་སྐྱ་སེར་བུ་རྒན་ནང་གི་བུ་འབྲིང་བ་དེ་ལ་ཡང་ད་ལྟ་སྲིད་སྒྲུབ་ཕུང་རྒན་ཟེར་གི་ཅིག་མདའ་རྒྱབ་པའི་ར་ཧ་ཅང་གི་མྱུར་པོ། མདའ་རྒྱབ་པའི་ར་ཡང་ནི་སྐྱེན་པོ་དེ་འདྲ་ཡོད་པ་ཡིན་ནང་བཞིན་བྱས་ནས་མགོན་པོ་ཀླུ་སྒྲུབ་ཆ་བཞག་པ་ཡིན་ན་ཐེག་ཆེན་གྱི་ཆོས་སྤེལ་ཡ་ལ་འདི་སྲིད་སྒྲུབ་དང་ཕྱོགས་མཚུངས་ཡ་ཧ་ཅང་གི་མྱུར་པོ་དང་སྐྱེན་པོ་ཡོད་པ་ཡིན་ཙང་དེའི་ཆ་ནས་ཀླུ་སྒྲུབ་ཟེར་གི་མིང་དེ་ཐོགས་པ་རེད། ཡང་ན་ང་ཚོ་ལྷ་མོ་ཀུ་རུ་ཀུ་ལི། ད་ཀུ་རུ་ཀུ་ལེ་དེ་ང་ཚོ་ཚུར་ལེགས་སྦྱར་རེད་བ། དེ་ཚུར་བོད་སྐད་བསྒྱུར་ཡོང་དུས་ལྷ་མོ་རིག་བྱེད་མ་ཟེར་དེ་རེད། དེ་ཡིན་དུས་ད་རིག་བྱེད་མའི་རིག་སྔགས་ཀྱི་སྒོ་ནས་ཨ་ནི་ཀླུ་སྒྲུབ་བྱས། ཀླུ་ཡི་ད་རྒྱལ་པོ་འཇོག་པོ་ལ་སོགས་པ་དེ་ཚོའི་ཀླུ་རྣམས་ལ་ཡང་ད་ང་ཚོ་དབང་བསྐུར་བ་ཡིན་པ་ཡིན་ཙང་དེ་འདྲས་ཀྱི་ཆ་ནས་ཨ་ནི་ཀླུ་སྒྲུབ་ཟེར་གྱི་མཚན་དེ་གསུང་སྟངས་དེ་འདྲས་བྱུང་བ་རེད་ཅེས། འོ་དུས་རྒྱུན་དེ་ཡོང་གི་འདུག་དེ་ནང་བཞིན་གྱི་ད་ལྟ་མདོ་ཀུན་ལས་བཏུས་པའི་དེ་ཚོའི་གི་ད་ཝཱ་ར་ཎ་སི་ནས་པར་སྐྲུན་བྱས་པའི་གླེང་བརྗོད་དེ་ཚོའི་ནང་ལ་དེ་གསལ་ཤག་ཡང་གཞན་དག་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་མཛད་པའི་ད་ལྟ་གསུང་གི་མཛད་བྱང་ཁག་ལ་བལྟས་པ་ཡིན་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ད་རང་ཉིད་ཀྱིས་མཛད་པའི་བསྟན་བཅོས་དེ་ཚོའི་མཛད་བྱང་གི་ད་ལེགས་སྦྱར་སྐད་ལ་ཡང་ནཱ་ག་ཛུ་ན། ཨ་ནི་བོད་སྐད་ཚུར་བསྒྱུར་བའི་སྐབས་ལ་ཡང་མཚན་ལ་ཡང་ཨ་ནི་ཀླུ་སྒྲུབ་བྱས། དེ་གཉིས་མ་གཏོགས་མཛད་བྱང་ནང་ལ་ཡང་གསལ་ཡོད་མ་རེད། ད་ཡིན་པ་ཡིན་ན་ཡོངས་གྲགས་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ད་ལུང་བསྟན་པ་དཔེར་ན་འཕགས་པ་ལང་ཀར་གཤེགས་པའི་ཐེག་པ་ཆེན་པོའི་མདོ། ད་ལང་ཀར་གཤེགས་པ་ཟེར་ཡ་དེ་སྤྱི་ཡོངས་དེ་རེད། ང་ཚོ་ཤྲི་ལང་ཀ། སྔས་མ་ཡིན་པས་ན་བོད་རང་གི་ད་ལོ་རྒྱུས་ཁག་དེ་ཚོ་ལ་སིངྒ་ལ་ཟེར་གྱི་རེད་བ། སིངྒ་ལ་དེ་དེང་སང་ང་ཚོ་ཤྲི་ལང་ཀ་ཟེར་དེ་རེད། རྒྱ་གར་ཁྱིམ་མཚེས་རྒྱལ་ཁབ། ད་སྔས་མ་རྒྱ་གར་ཕལ་ཆེར་ལོ་ངོ་བརྒྱ་ཕྲག་མང་པོའི་གོང་ལ་ཕལ་ཆེར་རྒྱ་གར་གྱི་ལུང་པའི་ཁོངས་གཏོགས་ཡིན་ས་རེད། དེ་འདྲ་ཡིན་དུས་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་ཤྲི་ལང་ཀ་ལ་ཕེབས་པའི་སྐབས་ལ་ཨ་ནི་ཐེག་པ་ཆེན་པོའི་མདོ་གསུངས་པ་དེ་ལ་ཡང་ཨ་ནི་ཡུལ་གྱི་ཆ་ནས་མིང་བཏགས་བྱས་ང་ཚོ་ལང་ཀར་གཤེགས་པའི་མདོ་ཟེར་གྱི་ཡོད་རེད་པ། འོ་ལང་ཀར་གཤེགས་པའི་མདོའི་ནང་ལོགས་ལ་ཨ་ནི་ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ལུང་བསྟན་པའི་མདོ་དེ་ཡོད་རེད། དེའི་ནང་ལོགས་ལ་ད་ལང་ཀར་གཤེགས་པའི་མདོ་དེ་སྤྱི་ཡོངས་ང་ཚོ་ད་ལྟ་བཀའ་འགྱུར་དཔེ་སྟོན་མའི་ཨ་ནི་མདོ་སྡེ་པོད་བཅུ་པ་དེབ་བྱས་པ་ཡིན་ན་49པ་དེ་རེད། ཤོག་གྲངས་46ནང་ལོགས་ལ་ཨ་ནི་ལང་ཀར་གཤེགས་པའི་ཐེག་པ་ཆེན་པོའི་མདོའི་ནང་ལ་མགོན་པོ་ཀླུ་སྒྲུབ་ལུང་བསྟན་པའི་ཚིག་དེ་ཡོད་རེད། འོ་དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ལུང་བསྟན་པའི་ཚིག་དེ་ནང་ལ་དགེ་སློང་དཔལ་ལྡན་ཆེས་གྲགས་པ་དེ་མིན་ཀླུ་ཞེས་འབོད་པ་དེ་ཅེས་གསུངས་ནང་བཞིན་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ད་སྤྱི་ཡོངས་ཀླུ་ཡུལ་ལ་ཕེབས་པ་དང་དེ་ནང་བཞིན་གྱི་ད་ཅི་ང་ཚོ་ཁྱད་ཆོས་ལྔ་ལ་སོགས་པ་དེ་ཚོའི་ཐོག་ནས་ད་ཀླུ་སྒྲུབ་ཟེར་མིང་བཏགས་པ་རེད། ཡིན་པ་ཡིན་ན་དེ་ང་ཚོ་དུས་རྒྱུན་བསྙེན་རྫོགས་དགེ་སློང་གི་མིང་མ་རེད། ཨ་ནི་བསྙེན་རྫོགས་སྒྲུབ་པའི་སྐབས་ཀྱི་མཚན་ལ་ག་རེ་རེད་ལབ་པ་ཡིན་ན་དགེ་སློང་དཔལ་ལྡན་ཟེར་དེ་རེད། ད་ལྟ་དགེ་སློང་དཔལ་ལྡན་ཆེས་གྲགས་པ་དེ་མིན་ཀླུ་ཞེས་འབོད་པ་དེ། དགེ་སློང་དཔལ་ལྡན་ཟེར་བྱས་ད་མཚན་སྙན་རེད་ཚོགས་པ་རེད། དེ་མ་ཡིན་པའི་ད་དུང་མིང་གཞན་དག་ལ་ཀླུ་ཟེར་ལབ་ཀྱི་ཡོད་རེད་ཟེར་དེ་རེད། ད་ང་ཚོ་ལུང་བསྟན་རང་ལས་ཡོད་རེད། འོ་དེ་ཡིན་དུས་ད་གང་ལྟར་མཚན་གཞན་དག་ལ་ཡང་ད་ལྟ་ང་ཚོ་ག་རེ་ཟེར་དགེ་སློང་མཚན་ལ་དགེ་སློང་དཔལ་ལྡན་ཞེས་ཞུ་གི་ཡོད་རེད་པ། དགེ་སློང་དཔལ་ལྡན་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཨ་ནི་ཕེབས་པའི་སྐབས་ལ་ཨ་ནི་ག་རེ་ཟེར་རེད། ཁོ་རང་གི་སློབ་དཔོན་ད་ལྟ་བྲམ་ཟེ་སྒྲ་གཅན་འཛིན་གྱི་དྲུང་ནས་ཨ་ནི་དགེ་སློང་སྒྲུབ་བྱེད་སྐབས་དེ་དུས་དགེ་སློང་དཔལ་ལྡན་ཟེར་མཚན་བཏགས་པ་དེ་ཁ་སང་ང་ཚོ་ནཱ་ལེནྡྲའི་ལོ་རྒྱུས་སྐབས་ལ་ཕལ་ཆེར་ཞུས་པ་ཡིན་བསམ་བྱུང་། འོ་དེ་མ་ཡིན་པའི་ད་མགོན་པོ་ཀླུ་སྒྲུབ་ཟེར་དེ་ང་ཚོ་མཚན་གྱི་རྣམ་གྲངས་ཡིན་པ་དེ་ད་ཅི་གོང་ལ་ཡང་ད་ལྟ་མདོའི་ལུང་ནང་ལ་ཡོད་རེད། དེ་ནང་བཞིན་གྱི་ད་འཇམ་དཔལ་རྩ་རྒྱུད་དང་ཨ་ནི་སྤྲིན་ཆེན་པོ་སྟོང་ཕྲག་12དང་དེ་ནང་བཞིན་གྱི་དཔལ་དུས་ཀྱི་འཁོར་ལོའི་རྒྱུད་ཕྱི་མ། འོ་དེ་འདྲ་གི་ད་བཀའ་འགྱུར་གྱི་གཞུང་གསུམ་ནང་ལ་ལས་ཀླུ་དང་ཨ་ནི་ཀླུ་སྒྲུབ་ཟེར་གྱི་ག་རེ་ཟེར་རེད། གང་ཟག་འདི་ཨ་ནི་ག་རེ་ཟེར་རེད། དགེ་སློང་ལ་ཡང་དགེ་སློང་དཔལ་ལྡན་ལ་ཡང་གྱུར་རེད་ཟེར་གྱི་ལུང་བསྟན་དེ་ཚོ་གསལ་བོ་ཅིག་ཡོད་རེད། དེ་ནང་བཞིན་གྱི་ད་ལྟ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ད་ལྟ་རྔ་བོ་ཆེ་ཆེན་པོའི་མདོའི་ནང་ལ་ཨ་ནི་དགེ་སློང་བློ་འཆང་ཟེར་ཅིག་གསུངས་ཡོད་རེད། དེ་ལ་དགེ་སློང་བློ་འཆང་ཞེས་བྱ་བ་འདི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མཚན་གྱི་རྣམ་གྲངས་ཡིན་པ་ལ་མདོའི་ལུང་ནང་ལ་གསལ་ཡོད་རེད། ད་གཞན་དག་ང་ཚོ་གཅིག་དེ། ཡ་གཅིག་ཨོ་རྒྱན་གླིང་པའི་ད་ལྟ་གཏེར་ནས་བཞེས་པའི་བཀའ་ཐང་སྡེ་ལྔ། ད་ཡ་གཅིག་ཨོ་རྒྱན་གླིང་པ་དེ་1323ལོ་ལ་འཁྲུངས་པ་རེད། ཡང་ཡ་གཅིག་ཨོ་རྒྱན་གླིང་པའི་འདས་ལོ་དེ་ལོ་རྒྱུས་ཁག་ནས་རྙེད་ཀྱི་མི་འདུག་འོ་ད་གང་ལྟར་ང་ཚོ་ཡ་གཅིག་ཨོ་རྒྱན་གླིང་པའི་ཨ་ནི་གཏེར་ལ་སྦས་མཁན་དེ་སློབ་དཔོན་རིན་པོ་ཆེས་སྦས་པ་རེད། ཨ་ནི་གཏེར་ནས་བཞེས་མཁན་དེ་ཡ་གཅིག་ཨོ་རྒྱན་གླིང་པས་གཏེར་ནས་བཞེས་པ་རེད། གཏེར་ནས་བཞེས་པའི་གཞུང་དེ་བཀའ་ཐང་སྡེ་ལྔ་ཟེར་དེ་རེད། བཙུན་མོ་བཀའ་ཐང་དང་བློན་པོ་བཀའ་ཐང་དང་རྒྱལ་པོ་བཀའ་ཐང་དང་ལྷ་འདྲེ་བཀའ་ཐང་ཟེར་ནས། འོ་དེའི་ནང་ལས་བཀའ་ཐང་སྡེ་ལྔ། ད་བཀའ་ཐང་སྡེ་ལྔའི་གཞུང་དེ་ད་ལྟ་ཁུངས་དེ་ང་ཚོ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2011ལོ་ལ་པར་སྐྲུན་ཞུས་པའི་ཨ་ནི་ཤོག་གྲངས་302གི་ནང་ལོགས་ལ་ཨ་ནི་ད་ལྟ་དམིགས་བསལ་ད་ལྟ་འདི་འདྲ་ཅིག་གསལ་ཤག་དབང་པོའི་སྡེ་ལས་རབ་ཏུ་བྱུང་། ཆུ་མིག་སིདྡྷི་པཱ་ལ་ཞེས་བྱས། ཟེར་བ་ནང་བཞིན་ཡང་མགོན་པོ་ཀླུ་སྒྲུབ་ཀྱི་མཚན་གྱི་རྣམ་གྲངས་ལ་ད་ལྟ་སིདྡྷི་ཕ་ལ་ཟེར་དེ་མགོན་པོ་ཀླུ་སྒྲུབ་ཀྱི་མཚན་གྱི་རྣམ་གྲངས་ཡིན་པ། འོ་དེ་འདྲ་ཅིག་གསུངས་ཤག་དེ་འདྲ་ཡིན་དུས་ད་ག་ད་གོང་ལ་ངོ་སྤྲོད་ཞུ་ཡ་དེ་མགོན་པོ་ཀླུ་སྒྲུབ་ཟེར་གྱི་ཨ་ནི་མཚན་དེ་ག་འདྲ་སེ་ཐོགས་པ་རེད། ཨ་ནི་མཚན་གྱི་དོན་དག་ག་རེ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མཚན་གྱི་རྣམ་གྲངས་ག་རེ། འོ་ད་དེ་ངོ་སྤྲོད་ཞུ་ཡ་དེ་ཡན་ཆད་ཟིན་པ་ཡིན། དང་པོ་དེ་མཚམས་བཞག་གི་ཐོག་ནས།